ཕ་གི་ཡ་ད་ནིའུ་ཛི་ལན་ལ་བླ་མ་ཐུབ་བསྟན་ཟེར་ག་ས། གང་། སྐུ་ཞབས་ཐུབ་བསྟན་ཡོད་པ། ང་ཕ་གི་ནིའུ་ཛི་ལན་ལ་ཡ་ཚར་གཅིག་ཕ་གི་སླེབས་དུས་ཙ་ནས་བླ་མ་ཐུབ་བསྟན་གྲོངས་ནས་ཉི་མ་བཞི་ཕྱིན་ཚར་ཤག་བྱས་ནས་ཐུགས་དམ་བཞུགས་པ་རེད་ད། གསོལ་རས་ཤིག་བསྡད་ཤག་ང་ཚོ་མཐོང་དུ་ཡོད་མ་རེད་ད། བྱས་ནས་ཨ་ནི་དེ་ཐུགས་དམ་ལ་བསྡད་ནས་ཉི་མ་བཞི་པ་དེའི་དགོང་དག་མི་ལག་པ་གཡོན་མ་དེ་གི་ལག་པ་གཡས་པའི་འདུག་སྲིན་ལག་འདུག་འཇུ་ཡ་ཆགས་ཏེ་ཆགས། ད་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། གོ་ད་འོད་གསལ་ཤར་ཡོང་དུས་ཙ་ནས་སྣང་མཆེད་ཐོབ་གསུམ་ད་རང་བཞིན་80་ཀུན་རྟོག་འགག་ཚར་རེད། དེ་ནས་སྣང་མཆེད་ཐོབ་གསུམ་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་བྱུང་ཚར་རེད། ད་འོད་གསལ་གྱི་གནས་སྐབས་རེད་བ། ས་ཙང་ང་ལུས་འགུལ་སྐྱོད་རྒྱག་ཡ་དེ་ཁྱབ་བྱེད་ཀྱི་རླུང་གིས་བྱེད་དགོས་རེད་བ། ཁྱབ་བྱེད་རླུང་དེ་རང་བཞིན་80་ཀུན་རྟོག་ཕར་ཐིམ་པའི་ཁ་ཐུག་ལ་ད་སྣང་བ་དང་པོ་སྣང་བ་གཉིས་པ་དེ་ཚོའི་ཁ་ཐུག་ལ་ཡ་ཨེ་ནི་ག་ད་དེ་ཁྱབ་བྱེད་ཀྱི་རླུང་བསྡུས་ཚར་རེད། ད་ལུས་གཡོ་ཡག་དེ་ཁྱབ་བྱེད་ཀྱི་རླུང་རེད། ཁྱབ་བྱེད་ཀྱི་རླུང་བསྡུས་ཚར་རེད། ཨེ་ནི་ཤེས་པ་འོད་གསལ་ཕྲ་མོ་དེ་གི་མཉམ་དུ་ལ་ཡོད་བསྡད་པའི་སྲོག་འཛིན་ཤིན་ཏུ་ཕྲ་བའི་ལུས་གཡོ་ཡག་ལ་ཡ་ག་འདྲ་སེ་འབྲེལ་བ་བྱེད་ཀྱི་ཡོད་ན། ང་ཡིས་ཤེས་ཀྱི་ཡོད་མ་རེད། ད་དེ་ཁྲིད་རྒྱབ་ཐུབ་ཀྱི་ཡོད་མ་རེད། བྱུང་ནི་བྱུང་བ་རེད། དེ་དུས་ཡིན་ནའང་ངས་དེ་ལབ་ཡིན་ཏེ། སྐུ་ཞབས་ཐུབ་བསྟན་ཡོད། ཐུབ་བསྟན་མ་རེད། ཁ་ས་བླ་མ་དང་ཁ་ས། ཁོ་ཚོ་ཆོས་ཚོགས་ཀྱི་ཁ་ས་ར་ལོ། ར་ལོ་ས་མ་རེད། སྔ་མོ་བོད་ལ་ཚར་ཅིག་ཕྱིན་པ་རེད། ཨ་ཅག་ཁོང་གིས་དེ་གསུང་གི། ཁོང་སྐྱག་རྫུན་ཞིག་མ་རེད། བྱས་ཙང་ཀ་ཨེ་རང་ངས་དེ་དུས་ལབ་རྒྱུ་བྱུང་། ཨ་ཁ་ད་ཁྱེད་རང་ཚོ་པར་ཆས་ཤིག་བཙུགས་བཞག་པ་རེད་པ། ཨེ་ནི་དེ་དགོང་བཞི་པ་ད་ཐུགས་དམ་ལ་བཞུགས་དུས་ཙམ་ན་འོད་གསལ་ཤར་བསྡད་པ་རེད། ག་ད་དེ་ཧོ་སི་པི་ཊལ་འདུག་ག་སྨན་ཁང་ལ་ཡ། སྨན་ཁང་ཨེམ་ཆི་གྲོངས་ཚར་ཤག་ད་ཡིན་ནའི་སྡོད་སྟངས་དེ་མི་འདྲ་ཞིག་བསྡད་ཤག་ཨེ་ནི་ཁྱེད་རང་ཚོ་འདོད་པ་རེད། སྨན་ཁང་ནང་བཞག་ན་འགྲིག་གི་རེད་ཟེར་གྱི་འདུག་ས། ཨ་ཙི་འདུག་ཟེར་བ་རེད། ད་དེ་དུས་པར་ཆས་ཤིག་བཙུགས་བཞག་ན་ཨེ་ནི་འགུལ་སྐྱོད་ག་འདྲ་ཞིག་བརྒྱབ་འདུག་ག་ཅིག་ཤེས་ཀྱི་རེད་པ་ད། ད་དེ་ང་ཚོས་ང་ཚོ་སེམས་ཕྲ་རགས་སྐད་ཆ་བཤད་འདིའི་དེ་འགྲེལ་བཤད་ག་རུ་རྒྱག་ཡ་ཡོད་རེད་དེ། ཡིན་ནའི་དེ་ཨེ་ནི་ཁྱབ་བྱེད་རླུང་བསྡུས་ཚར་རྗེས་ལ་ཡ་ལག་པ་གཡོན་མས་འགུལ་སྐྱོད་བརྒྱབ་ནས་ལག་པ་གཡས་པའི་སྲིན་ལག་ནས་འདུག་སེ་འཇུས་ཟེར་དེ་ག་འདྲ་བྱུང་མི་ཤེས། ཤེས་མི་འདུག་ཨེ་ནི་ག་ཚོད་ཟེར་ན་འུ་ཐུག་ན་གདོན་འདྲེ་ཡར་སྐྱེལ་ཟེར་ལབ་ཤོག་ད།